ཀྱི་སྒྲོན་མེ། རྒྱུན་བཟང་གི་ཕ་ལོ། གཡུང་དྲུང་གི་མ་ལོ། བྱམས་སྐྱོང་གི་བདག་པོ། ཉི་འོད་ཀྱི་མེ་ཏོག་ཨོ་ཡ་ར། ཨོ་ཡ་ར། འཇིག་རྟེན་གྱི་ནོར་བུ། ལམ་སྟོན་གྱི་སྒྲོན་མེ། བྱམས་སྐྱོང་གི་བདག་མོ་གིན་འགྲོ་ཅི། ས་སྐྱོ་ག་ལེ་ག་ལེ་ཞོན་འགྲོ་དེ་དོ། ང་པོ་ག་ལེ་ག་ལེ་སུ་འགྲོ་དེ་ཡོད། དེ་ནི་དབུས་ས་མི་དང་དབུས་ན་ཉེན་ཁ་ཚོགས་དང་། མོ་འདི་ཅི་ནི་ང་རྗེས་ལ་འགྲོ་དེ་ཡོད། མོ་རང་རྗེས་ལ་ཡིན་ཅེ། དེ་ཁང་པ་དེ་ཚོ་ལས་ཤིག་གི་དོ། དེ་ནི་ཉེན་ཁ་འདུག་ང་ཚོ་ཡུལ་ཐུག་གི་དེ་དོ། དེ་འདི་འདུག་ན་ཡ་དེ་ན་ཡ་ཞིག་དང་དེ་ཅི། སུ་ནི་མ་མ་འདུག་Okay. It is. It is so. མོ་ལ་ཡུལ་ནས་སླེབས་ཡོད་ད། ཁོ་ཚོ་གར་མཐོང་གི་འདུག་ངས་གཅིག་བསྟན་དགོས། གཅིག་བསྟན་དགོས་དེ། ཨོ་སི་ཊིན་གྱི་ཤོ་པིང་མོལ་ལ། དེ་ང་རེད་པས། འདྲ་བོ་མི་འདུག་ད། མི་ག་རེ་དེ། ཨོ་སི་ཊིན་དེ་ཤོ་པིང་སྟད། ཨན་ཟི། ཨན་ཟི་ལ་ན་སི་ལ་གོ་ར་སི་སའིཌ། ཨོ། ཞོགས་པ་བདེ་ལེགས། ད་ང་དེ་ལས་ཀ་ཚ་ལ་སླེབས་སོང་། ད་ལྟ་དུ་རོ་དུ་ཚོ་མ་ཕུད་ཡོད། དེ་རིང་ང་གཅིག་པོ་གཅིག་རེད་ར། ནི་མི་ཚེ་ད་རིང་ག་གོ་གཅིག་ལས་ཀ་མེད། ང་དང་ཤོས་དེ་ལས་ང་ཀོ་ཧྥི་གཅིག་འཐུང་ཡིན་ར། ཀོ་ཧྥི་འཐུང་གི་འཐུང་གི་ནི་ང་ཚོ་སྐད་ཆ་དེ་བཤད་འོ་ར། མ་རེད། Okay. Outfit of the day. ཨོ་ཞོགས་པ་བདེ་ལེགས། ད་དང་ཤོས་དེ་ལ་ཡ་ང་ལས་ཀ་ཙ་ནས་ཨི་མེལ་དེ་ཚོ་སོ་སོ་གར་ས་ཚོང་ཁང་གི་ཨི་མེལ་དེ་ཚོ་ལྟ་རྒྱུ་ཨ། གལ་ཆེན་པོ་འདྲ་ཡོད་སྲིད་ཀྱི་ར། ད་ལྟ་ཨི་མེལ་ག་ཚོད་འདུག་ཨི་མེལ་གཉིས་ལས་བྱེད་ར། གཅིག་གར་ཏོ། Update RTP competition། ང་ཚོ་ཀོམ་པི་ཊི་ཤན་དེ་འདྲ་ཡོད་རེད། སུ་ཐོག་ཏུ་དེ་གཅིག་དེ་ཚོ་བྱེད། ཡང་གཞན་པ་ང་སྦྱིན་བདག་ཡས་གཅིག་ལས་བྱེད། དེ་ཚོ་དེ་མར་ཀློག་ར། ཨ་ནི་དེ་གཞུག་གུ་ལ་ཨ་ནི་ང་རང་སྒེར་གྱི་ཐོག་ལ་ཡ་ཨི་མེལ་ལ་འདྲ་ལེན་འདོད་ཡོད་ག་ཟེར་ན། བོད་ཀྱི་ལ་ཡང་ང་ཚོ་མཚམས་མཚམས་ང་ཚོ་དང་ང་དང་ང་རང་ཚོ་གང་ལ་ཅིག་ལབ་ར། ནང་ལོགས་ལ་བསྡད་དགོས་ཡ་གི་དེ་མི་གཞན་པ་ཧ་གོ་མ་ཆོག་ཡ་གི་དེ་འདྲའི་ཡང་གནས་ཚུལ་ཁ་ཤས་ཡོད་ར། འོང་དེ་ཚོ་ཁོང་ཚོ་སྒེར་ལ་བཏང་གི་རེད། འདི་སྒེར་གྱི་ལྟ་ཡོད་ར། ཨ་ནི་འདི་ལྟ་ཚར་ན་ཨ་ནི་མི་ཚེ་གི་ལས་ཀ་ཟེར་རིགས་ང་གས་མེད། ཨ་ལེ་ང་དེ་ལས་ཡ་ཁྱེད་རང་ཚོ་ ཁ་སང་ངས་ཁ་སང་ནས་བསྟན་དགོས་བསམ་བསྡད་ཡོད་ད། དེ་རིང་དུས་ཚོད་དེ་ཟིན་བྱས་ཨ་ནི་ངའི་ཁ་ཆེ་YouTube Studio་དེ་ཨ་ནི་ཁྱེད་རང་ཚོ་ལ་ཅིག་བསྟན་དགོས་ཨ། ད་ལྟ་བར་དུ་ང་ལ་ཡ་YouTube་བརྒྱུད་བྱས་ཨ་ནི་གླ་ཆ་ག་ཚད་ཅིག་རག་ཡོད་མེད། ཨ་ནི་འདི་ག་རེ་བྱེད་ཡ་ཡིན་མེད། འོ་འདི་ངས་ཁྱེད་རང་ཚོ་ལ་ཡ་མ་ག་ལ་འོ་ཅིག་ཞུ་ཆོག་པ་ཅིག་ར། ད་ལྟ་བར་དུ་ག་ཚད་ཅིག་རག་ཡོད་མེད། ངས་དེ་སྐོར་བསྟན་དགོས་ཨ། ད་ལྟ་སྤུ་གུ་གཉིས་ལ་ཞིག་ཁ་ལག་བཟོ་ཚར་སོང་། ད་ལྟ་ད་ངའི་མོག་མོག་ཆེ་བོ། ང་གཅིག་མོག་མོག་རེ་རེ་ཁ་ཁུ་རེ་རེ། ངའི་མོག་མོག་གཅིག་གཉིས་རེ་རེ་ཁུ་རྒྱག་འདྲ་རེད་ད། ད་མོག་མོག་དེ་ཚོ་གཟུགས་པོ་ཞིག་སྤྲད་དེ་དེ་ང་ལས་ཀ་འགྲོ་ཡ་དེ་ཚར་རེད། ཡ་ད་ང་མོག་མོག་ག་འདི་རེད་ཤེས་ལྟ་བ། སྐད་དེ་མ་གསལ། ཡ། ཤིན་ཏུ་ཁ་བ་རེད་འདུག་ཨ། ད་སྤུ་གུ་གཉིས་དེ་ལུག་ང་རིག་དེ་ལུག་ཡ་ཅག་རེད། ཕན་བདེ་ལས་ར་ཕན་བདེ། ཀུན་དགའ་ཚ་ལས་ནས་དེ་ཁ་ལག་སྤྲད་བྱ་རེད། དེ་ནས་ང་རིག་ཁ་ཡ་ཞིག་ལུག་ཡ། དེ་ལོ་སྐད་ཚ་འགྲོ་ཁྲི་ཡི་ཁ་ལག་ས། སི་ད་དེ་ག་དེ་ངའི་ག་ཅིག་YouTube channel་ར། ཨ་ནི་དེ་ད་ང་ཚོ་ད་ལྟ་Analytics་ལ་ཅིག་འགྲོ་ག་ཨ། Analytics་འགྲོ་ན་ཨ་ནི་Content, Audience, Revenue, Research་ལ་འདུག་ཨ། ཨ་ནི་Audience་འགྲོ་ན། ད་དེ་ནི་མ་འགྲོ་ག་ཨ། ད་ངའི་ག་ཅིག་དེ་གཙོ་བོ་དེ་རེད་ཤག་སྟེ། གཟིགས་མོ་གཟིགས་དེ་ངས་བརྗོད་ར་དེ་ལུང་པ་ག་བ་ག་བ་ནས་གཟིགས་ཀྱི་ཡོད་མེད་ཅིག་འདུག་ཨ། དེ་རེད་ཤག་རྒྱ་གར་ནས་བརྒྱ་ཆ་39.5་གཟིགས་ཀྱི་འདུག་ཨ། United States་ནས་11.7། སྦེལ་ཇམ་ནས་11། སུའི་ཙེར་ལན་ནས་7.2། ཧྥ་རན་སི་ནས་5.8། དེ་འདྲ་ཅིག་གཟིགས་ཀྱི་འདུག་ཨ། ཨ་ནི་ད་དེ་ལ་United States་ལ་མང་པོ་ག་ཅིག་ལ་ཡོད་ལ་ན་ཁོང་ཚོ་རྩ་ང་ག་ཅིག་སྤུན་ཀྱག་དང་ཕ་གཅིག་པ་མང་པོ་ཅིག་རེད། ཨ་ནི་ད་རྒྱ་གར་ནས་གཟིགས་མཁན་མང་ཆེ་ཅིག་རེད་ཤག་ཐུགས་རྗེ་གནང་ཚང་མ་ལོ་ལ་ཡ། ཨ་ནི་དེ་ནས་མར་ཡོང་ན། འདི་ནང་ལ་ངའི་ག་ཅིག་ལྟད་མོ་ལྟ་མཁན་ནང་ལ་མང་ཆེ་ཅིག་བུ་མོ་རེད་ཤག་བུ་མོ་མང་ལྟ་གི་འདུག་བརྒྱ་ཆ་54་ཅིག་བུ་མོ་རེད་ད། ང་45་ཅིག་བུ་རེད་ད། ལོ་18་ནས་24་བྱེད་རྒྱུ་7.1་འདུག་ར། ཨ་ནི་25་ནས་34་བར་དུ་30། འདི་རེད་ཤག་ད་35་ནས་40་ང་རང་གི་ལོ་ཚོད་དེ་མང་ཤོས་ལྟ་གི་འདུག་ཨ་ནི་45་ནས་54་བར་དུ་ལྟ་མཁན་འདུག་ཨ་ནི་55་ནས་64་བར་དུ་ལྟ་མཁན་འདུག་ཡང་འདི་དཔེ་སྐྱིད་པོ་འདུག་ཁོང་ཚོ་ལྟ་ར་རྒན་པ་དེ་ཚོ་ལྟ་མཁན་འདུག་ངའི་ག་ཅིག་བརྙན་ཐུང་དཔེ་དགའ་བོ་འདུག་ཨ་ནི་དེ་ལོ་65་སྒང་ལ་ལྟ་མཁན་བརྒྱ་ཆ་8་འདུག་ཀླད་ཀོར་8། དེ་ཡག་པོ་རེད་བསམ་གི་འདུག་ག་ས། ཁོང་རྣམ་པ་སྤྱིར་བཏང་ནས་YouTube་དང་བརྙན་ཐུང་དང་ཞེ་དྲག་གཟིགས་ཀྱི་མ་རེད། ཡིན་ནའི་དེ་ངས་དེ་ན་ལྟ་མཁན་འདུག་རྒན་ལོ་དུས་རྒན་པ་དེ་ཚོ། རྣམ་པ་ལྷན་རྒྱས་ད། ད་གིན་སི་ཊུ་ཌི་ཡོ་ལབ་དགོས་ར། YouTube Studio་དེ་ང་རང་ག་ཅིག་དེ་གཅིག་བསྟན་པ་ཡིན་ར། ང་གཉིས་ལ་ཡ་ད་ལྟ་བར་དུ་ཨ་ནི་YouTube་བརྒྱུད་བྱས་ཨ་ནི་ཡོང་སྒོ་ག་ཚོད་ཙམ་རག་ཡོད་ན་ཁེ་ཁུ་ཅིག་ལབ་མཁན་མི་འདུག་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་ས་རེད། དེ་དང་མཉམ་དུ་ཨ་ནི་གཡས་གཡོན་ལ་སྐད་ཆ་དྲི་མཁན་དེ་འདྲ་འདུག་དེ་དང་མཉམ་དུ་ད་ང་ཚོ་གཡས་གཡོན་ལ་གཅིག་ལོ་ཆུང་བ་གཞོན་གཞོན་དེ་ཚོ་ཐུག་ར། མང་ཆེ་ད་སྤུ་གུ་ལབ་དགོས་ར། ལོ་10་11་ཙམ་དེ་འདྲས་ཀྱི་ང་རང་ཚོ་ངོ་ཤེས་པ་དེ་འདྲས་ཀྱི་ཨ་ཅག་ཁྱེད་རང་YouTube་བཟོ་གི་འདུག་ཨ། ཁྱེད་རང་ཕྱུག་པོ་ཡིན་གྱི་རེད་ད། འདྲ་བོ་ལབ་ཀྱི་འདུག་ར་ཡ། ད་དངོས་ཡོད་གནས་ཚུལ་འདྲ་བོ་ཅིག་བཤད་པ་ཡིན་ན་སྤྱིར་བཏང་ང་དང་པོ་འགོ་བཙུགས་དུས་ནས་དྲང་པོ་བཤད་དགོས་ར། དྲང་པོ་དྲང་བཞག་བཤད་དགོས། ངས་ཀྱི་ང་རང་གི་འབྲེལ་བ་ལ་ཡ་ད་subscriber་ལབ་དགོས་ར། ད་མཉམ་ཞུགས་བྱེད་མཁན་ཅིག་ཡོད་ར། འོན་ཏེ་སྤྱི་སྟོང་གི་སྒང་ལ་རག་གི་རེད་བསམ་གོ་ར་མ་སོང་། དང་པོ་བརྙན་ཐུང་བཟོ་ཡ་འགོ་བཙུགས་དགོས་ཡ། YouTube་ཕ་གི་vlogging་བཟོ་ན་མ་བྱུང་ཕ་གི་བླུག་དགོས་ཡ་རྒྱུ་མཚན་གཙོ་བོ་དེ་དྲན་རྟེན་རང་ཆེད་དུ་ཡིན། དྲན་རྟེན་རང་ཆེད་དུ། ད་ལྟ་འདྲ་བོ་བྱས་ན་ཀུན་དགའ་གིས་ད་ལོ་གཅིག་སྔོན་ལ་ཡ་བཟོས་བཞག་འཇོག་གི་བརྙན་ཐུང་ཅིག་ཡོད་ར། འོ་དེ་ཚོ་ལྟ་བྱས་མོ་རང་དཔེ་དགའ་མདོག་ཁ་བོ་བྱེད་ཀྱི་འདུག་ཨ་མ་ང་དེ་ཉིན་ང་དེ་འདྲ་བྱེད་འདུག་ཨ་འདི་བྱེད་འདུག་ཨ་འདི་བྱེད་འདུག་འདྲ་བོ་ལབ་བྱས། ད་སྤྱིར་བཏང་ང་རང་ཚོ་ལ་ཡ་བརྙན་ཐུང་ནམ་རྒྱུན་པར་རིས་དང་བརྙན་ཆུང་ཆུང་དེ་འདྲ་སོ་སོ་ཁ་པར་ནང་ཡོད་ཡོད་པ་ར། ཡིན་ན་ཡང་ཕ་གི་ལ་ཡ་ད་vlogging་ཟེར་ལབ་དགོས་ར། vlogging་ལ་དེ་སྒྲུང་ནང་བཞིན་ཅིག་ང་ཚོ་ཕ་གི་མ་བཟོས་ཆགས་ཀྱི་ར། དཔེ་དབྱིངས་ཚ་འདུག་མོ་རང་ཁོ་རང་དབྱིངས་ཚ་ཅིག་འདུག་མོ་རང་བལྟས་ན་ཡང་། ད་ནམ་རྒྱུན་བརྙན་ཐུང་ཅིག་འདྲ་བསྟན་བཞག་པ་ཡིན་ན་སྐར་མ་1་ལྟ་ཚར་དོ་ཁག་པོ་ཅིག་ལབ་ཀྱི་མི་འདུག་ད་ཕ་གི་བི་ལོག་གིང་དེ་མགོ་ནས་མཇུག་ལ་ལྟ་ར་ནི་མོ་རང་དཔེ་དབྱིངས་འདུག་ག་ཅི་ན་དེ་ནང་སྒྲུང་འདྲ་བོ་ད་བི་ལོག་གིང་ལབ་དུས་སྒྲུང་འདྲ་བོ་མ་བཟོ་དགོས་ར། ཇི་མ་ཇི་བཞིན་བསྟན་དགོས་ར། དེ་ཚོ་དེ་དཔེ་དགའ་བོ་ཅིག་འདུག་ར། འོན་ཏེ་ང་གྲུབ་འབྲས་དངོས་གནས་ཐོན་བཞག་བསམ་འདུག་ད་ལོ་29་གཞུག་གུ་ལ་ཡ་ཕན་བདེ་འདྲ་བོ་ཡིན་ན་ལོ་ག་ཚོད་ཆགས་ཚར་ཡོད་ཀྱི་རེད། ཀུན་དགའ་འདྲ་བོ་ཡིན་ན་ད་ལོ་25་ཆགས་ཀྱི་ཡོད་ར། ཨེ་འདྲ་སོང་ཙང་ཨ་ནི་དཔེ་ཚོར་བ་ལོགས་ཀ་ཅིག་ཡོད་ས་རེད་བསམ་གྱི་འདུག་ཨ་ནི་ལྟ་ཡ་ལ་ད་ང་ཚོ་དབྱིངས་དམིགས་བསལ་གྱི་སླེབས་ས་རེད་བསམ་གྱི་འདུག་གཞན་པ་དུས་སང་གི་ཕྲུ་གུ་དེ་ཚོ་ལྟ་གི་མི་འདུག་བ་ཞེ་ར། དུས་སུ་ཁ་པར་ཅིག་སླེབས་སོང་། Goedemorgen, goedemorgen met Lato. Ja, hallo. Bonjour, oui. ཁྱེད་ད་གིན་ཊེ་ལི་ཕོན་སླེབས་སོང་། ད་མ་སེ་འོ་ཁྱེད་ར་ད་ག་འདྲ་མ་འདྲ་དེ་རེད་ག་རེ་ཟ། ད་མི་ཟིན་ཡ་དེ་གཞན་པ་ཅིག་ཟིན་ཡིན་ར། ཨ་ནི་ཡུ་ཊུབ་བརྒྱུད་བྱས་ང་གཉིས་ཡོང་སྒོ་བསགས་བྱས་སྐད་གྲགས་ཆགས་ཀྱི་རེད་བསམ་གི་ཁོ་རང་མི་འདུག་སོ་སོ་ལ་འཇོན་ཐང་དེ་མེད་ར། ཧ་གོ་གི་ཡོད། ཕ་གི་ལ་ཅིག་མི་ལ་ཡང་ན་ནི་ཨིན་ཕུ་ལུ་ཨེན་སར་ལབ་དགོས་ར། མིག་དཔེ་བསྟན་ཡ་ཅིག་དང་ཡང་ན་ནི་ཅིག་དམིགས་བསལ་ཅིག་བྱེད་དགོས་ར། དེ་འདྲའི་གི་འཇོན་ཐང་དེ་ང་གཉིས་ལ་མི་འདུག་དངོས་གནས་མིག་དཔེ་བསྟན་ཡོད་ཡ་ཁག་པོ་ཅིག་མི་འདུག་ཡིན་ན་ད་ང་གཉིས་རྒྱ་གར་དུ་བ་འགྲོ་བྱེད་ར། ཨ་ནི་མང་པོ་ཅིག་ཐུག་གི་འདུག་དེ་ཚོ་ཆེད་དུ་ནམ་རྒྱུན་ང་རང་གཉིས་ཀྱི་བརྙན་ཐུང་དང་བི་ལོག་གིང་དེ་ཚོ་གཟིགས་དེ་ངས་དེ་ཚོ་དེ་ད་སེམས་ཤུགས་མ་ཆག་ཡ་ཆེད་དུ་ཨ་ནི་ང་གཉིས་ཉི་མ་ནས་ཉི་མ་ཅིག་བཟོ་ཡ་གང་དྲག་དྲག་བྱེད་དེ་གི་ར། བཟོ་ཡ་འགྲོ་ད་དེ་དང་མཉམ་དུ་ད་མ་འོངས་པ་ད་གིན་ཞུས་པ་ནང་བཞིན་རེད། སོ་སོ་ལ་འོ་ཡག་པོ་འདུག་བསམ་འདུག་ག་རེ་དྲན་རྟེན་ལབ་དགོས་ར། སོ་སོ་རྗེས་མ་རྒན་གོག་ཆགས་ཨ་ནི་ཅིག་བྱས་ན་ཞ་ཡི་ཁྱེར་འགྲོ་ཡོད་དེ་སྐབས་སུ་ལ་ད་ལྟ་ཡི་དུས་ཚོད་དེ་མགོ་ནས་ཅིག་ལྟ་ར་ཡང་སྐྱིད་པོ་ཡོད་རྒྱུ་བསམ་འདུག་ར་ཡ། དེ་འདྲའི་རོགས་མི་གཙོ་བོ་ང་གཉིས་འདི་ཡིན་ར། ཡིན་ན་ཡང་ཡུ་ཊུབ་ད་ལྟ་བརྒྱུད་བྱས་ང་གཉིས་ལ་ཡོང་སྒོ་རག་སོང་ཡ་ལབ་ན་རག་སོང་ར། རག་པ་དེ་རེ་བ་བརྒྱབ་པ་ལས་འདོད་པ་ཁེངས་སོང་ལབ་ཡ་ཅིག་ཡོད་ར། ད་ལྟ་བར་དུ་ཐེངས་མ་བཞི་རག་ཤག་ར། བཞི་ཆ་དེ་ཨ་ནི་ཟུར་ལ་བཞག་ཡོད་ར། འོ་འདི་བཞི་དེ་དཔེ་གལ་ཆེན་པོ་ཡིན་ང་རང་གཉིས་ཆེད་དུ། ང་གཉིས་དམིགས་ཡུལ་ཅིག་འཁྱེར་བྱས་དཔེར་ན་ད་གྲྭ་ས་ཁག་དུ་བ་ལ་ཡ་དྭ་ཕྲུག་དེ་འདྲས་སློབ་སྦྱོང་བྱེད་དེ་ངས་དྭ་ཕྲུག་དེ་འདྲས་ད་ཅིག་དེ་འདྲས་ཡོད་རེད་ཟེར་གོ་སོང་ར། དེ་ཚོ་ལ་ཡ་ད་ཅིག་ཕ་མ་མེད་འགྱོ་འགྲོ་ས་མེད་འགྱོ་གུང་སེང་འགྲོ་ས་མེད་འགྱོ་དེ་ཚོ་ལ་ཡ་མ་བགོ་བཤའ་རྒྱག་བྱས་ང་གཉིས་སྤྲད་དགོས་ལ་དེ་འདྲས་ཅིག་ད་ང་གཉིས་ཐག་ཆོད་ར། ཡིན་ན་ཡ་ད་དེ་ད་ལྟ་ང་གཉིས་བྱེད་རྒྱུ་བྱུང་ཡོད་མ་རེད། རྗེས་མ་ལོ་མ་འོངས་པ་སོ་སོ་ཕ་གིར་འགྲོ་བྱས་བྱེད་ཐུབ་སོང་ན་ཡག་ཤོས་རེད་བསམ་གྱི་འདུག་ར། ད་ཊོ་པིག་འདྲ་མི་འདྲ་མ་ལབ་པ་བྱེད་ར། ད་ང་གཉིས་ཡོང་སྒོ་ག་ཚོད་རག་སོང་ཟེར་ར། གལ་ཆེ་ཤོས་དེ་རེད་བ། ཡོང་སྒོ་ང་གཉིས་ལ་ཐེངས་མ་བཞི་རག་ཤག་ར། དང་ཤོས་དེ་ཨ་ནི་ད་མང་ཤོས་འདྲ་བོ་རེད་ཤག་དང་ཤོས་དེ་མང་ཤོས་འདྲ་བོ་རེད་ཤག་ཨ་ནི་སྤྱིར་བཏང་ང་གཉིས་ཀྱི་ཡོང་སྒོ་མང་ཤོས་ཅིག་ཡོད་རེད་བ། འོ་འདི་གཉིས་ཐམ་པ་གཅིག་120་གི་སྒང་ལ་རེད་ཤག་གཉིས་ཐམ་པ་གཅིག་170་གཉིས་ཀྱི་བར་རེད་ཤག་ད་དེ་འདྲའི་གང་ཚ་ད་ཚང་མ་མ་ལབ་ཆོག་གི་མ་རེད་ལབ་ཀྱི་འདུག་ང་སྤྱིར་བཏང་སྟོན་ཉན་འདྲ་བོ་འདུག་དེ་ལ་ཡིན་ན་སྟོན་ཆོག་གི་མ་རེད་ལབ་ཀྱི་འདུག་ཡིན་ན་གལ་མི་འདུག་དེ་རེད་ཤག་ར། ད་རྒྱ་གར་པེ་ཤག་འདྲ་བོ་ཅིག་བརྩིས་ན་ཁྲི་གསུམ་གྱི་གཡས་གཡོན་ཅིག་རག་ཤག་ད་འདི་ཟུར་ལ་ང་གཉིས་བཞག་ཡོད་ར། ད་རྗེས་མ་ག་རེ་བྱས་སོང་མེད་ཁྱེད་རང་ཚོ་ལ་མ་ཞུ་ཆོག་པ་ཅིག་ར། ཨ་ནི་ད་ད་གིན་ཞུས་པ་ནང་བཞིན་རེད། ད་དེ་སྐར་མ་3་རེད་ཚར་ཞིག་མང་པོ་ཞུ་མ་དགོས་ཅིག་ར། སྐར་མ་3་མ་རེད། དེ་སྔོན་ལ་ཡང་ཡོད་ར། སྐར་མ་4་5་ད་ཆགས་ཚར་ཡོད་ཟེར། ང་གཉིས་དམིགས་ཡུལ་གཙོ་བོ་དེ་དྲན་རྟེན་ཆེད་དུ་ཡིན། ཡིན་ན་ཡང་ཉི་མ་ནས་ཉི་མ་ཅིག་སབ་སི་ཀ་རའི་བར་ལབ་དགོས་ར། དེ་དང་མཉམ་ཞུགས་བྱེད་མཁན་དང་ཅིག་མཆན་སྙིང་རྗེ་མོ་འདྲ་བོ་བྲིས། ཨ་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་དེ་མཐོང་ར་སྐྱིད་པོ་འདུག་ང་ནི་སེམས་པ་སྐྱིད་པོ་འདུག་ར། ཚང་མ་ལ་ཡང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ངས་མང་ཆེ་བ་ཅིག་རྒྱ་གར་ནས་རེད་དེ་ཅིག་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ནི་རྡ་རམ་ས་ལ་འགྲོ་དུས་དངོས་གནས་རྒྱབ་སྐྱོར་གྱི་རྣམ་པ་དང་ཅིག་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་གཉིས་ཡུ་ཊུབ་བཟོས་ཡོད་བ། ཨ་ནི་ཅིག་ཁྱེད་རང་གཉིས་བརྙན་ཐུང་ལྟ་གི་ཡོད་ད། གསུང་མཁན་དེ་འདྲ་དཔེ་མང་པོ་འདུག་དངོས་གནས་སེམས་པ་སྐྱིད་པོ་རེད་འདུག་ཨ་ནི་དེ་དང་བྱས། ཨ་ནི་ང་གཉིས་ཀྱི་རྒན་ལགས་རྣམ་པ་རྒྱ་གར་ནས་རྒན་ལགས་རྣམ་པ་མང་ཆེ་བ་གིས་གཟིགས་བསྡད་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྒན་ལགས་རྣམ་པ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ར། དེ་དང་མཉམ་དུ་ད་ཨ་རི་ནས་ང་USA་ནས་ལས་ལྟ་མཁན་མང་པོ་འདུག་ད་ངས་མཐོང་སོང་། 11་དང་ཚེག་གཅིག་རེད་ཤག་དེ་ཚོ་ངའི་སྤུན་ཀྱག་མང་པོ་ཡོད་རེད། ཕལ་ཆེ་བ་ད་ག་འདྲ་སུས་ཀྱིས་ལྟ་གི་ཡོད་ན་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་སྦེལ་ཇམ་ནས་ལྟ་མཁན་བརྒྱ་ཆ་11་རེད་ཤག་དཔེ་ཡག་པོ་རེད། ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་གཞན་པ་སུའི་ཙར་ལན། ཧྥ་རན་སི་དེ་ཚོ་མང་ཤོས་ལྟ་གི་འདུག་ག་འདྲ་ག་བ་ནས་ལྟ་གི་ཡོད་ན་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ར། རྒྱབ་སྐྱོར་གནང་པ་ཙམ་གྱིས་ཐུགས་རྗེ་གནང་། ང་རང་ལས་ང་རང་གི་རེ་བ་རྒྱབ་པ་ལས་མང་ང་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ཐུགས་རྗེ་གནང་། I do not care if you're doing better than me. I'm not in competition with you. It's me versus me. And I'm winning.